ཡང་བོད་མིའི་སྒྲིག་འཛུགས་ཀྱི་ཕྱག་ལས་དང་འབྲེལ་བའི་འདས་ལོའི་གནས་ཚུལ་ཆེ་ཁག་ཅིག་ལ་བསྐྱར་ཞིབ་ཞུས་པ་ཡིན་ན། 2018་ལོ་འདི་ནི་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་བོད་མི་དང་བོད་དོན་ལ་རྒྱབ་སྐྱོར་གནང་བ་རྣམས་ལ་ཐུགས་རྗེ་ཆེ་ཞུའི་ལོར་སྲུང་བརྩི་ཞུ་བཞིན་ཡོད་སྟབས། རྒྱ་གར་གཞུང་མང་གཙོ་བོར་གྱུར་པའི་ཨོ་སི་ཀྲི་ལི་ཡ་དང་ཨ་རི། ཁེ་ན་ཌ། ཡུ་རོབ་ཀྱི་ཡུལ་གྲུ་མང་དག་ཅིག་གི་ནང་ལ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དབུས་པའི་བཀའ་བློན་དང་དྲུང་ཆེ་ཆུང་ཆེད་ཕེབས་ཀྱིས། བོད་མིའི་སྐུ་ཚབ་ཐོག་ནས་ཐུགས་རྗེ་ཆེ་ཞུས་གནང་བ་མ་ཟད། ཕྱི་ཟླ་3་པའི་ཚེས་31་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་དུ་ཞབས་སོར་འཁོད་ནས་ལོ་60་འཁོར་བའི་ཉིན་མོ་དང་སྟབས་བསྟུན། བོད་མིའི་སྒྲིག་འཛུགས་ཀྱིས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་ཉིན་མོ་སྲུང་བརྩི་ཞུས་ཡོད་ཅིང་། དངོས་གནས་རང་རང་སོ་སོའི་པའི་སེམས་ཀྱི་ནང་ལ་ཡོད་བསྡད་པའི་ད་བསམ་ཚུལ་དེ་ཅིག་འདྲ་ཆགས་ཆགས་དང་ཅིག་བོད་ཀྱི་མཛེས་ཆོས་རུ་མ་ཡིན་པ་ཁོ་དངོས་གནས་ཅིག་སེམས་ཀྱི་ནང་ལ་ཚོར་བ་ཡོད་བསྡད་པ་དེ་ཁོ་རང་ཚོས་གསུངས་བྱས་བྱུང་སོང་། ཞེ་དྲག་ཡག་པོ་རེད། ཐུགས་རྗེ་ཆེ་ཞུ་གི་ཡིན། Thank you. हार्दिक शुक्रिया, धन्यवाद, ཐུགས་རྗེ་ཆེ། जय भारत, जय तिब्बत, जय जगत। བོད་མི་རིགས་དང་བོད་ཀྱི་ཐུན་མིན་ཆོས་དང་རིག་གཞུང་ཁག་མི་ཉམས་གོང་འཕེལ་དང་ཉམས་པ་སོར་ཆུད་ཆེད། རྒྱ་གར་དབུས་སའི་གཞུང་དང་མི་མང་བཅས་ནས་བོད་མི་ཉག་ཕྲ་བའི་དུས་ཚོད་འདིར་ཧ་ཅང་བཀའ་དྲིན་ཆེན་པོ་ཡིན་པ་བོད་མི་རྣམས་ཀྱི་སེམས་གཏིང་ནས་ངོས་འཛིན་ཞུ་བཞིན་ཡོད་པས། གོ་སྐབས་འདི་བརྒྱུད་རྒྱ་གར་དབུས་སའི་གཞུང་དང་མི་མང་བཅས་ལ་བཀའ་དྲིན་བླ་མེད་དུ་ཆེ་ཞེས་ཞུ་རྒྱུ་ཡིན། ད་དུང་འཛམ་གླིང་ཀུན་ལ་ལོ་འཁོར་མོའི་རིང་ལ་ཐུགས་རྗེ་ཆེ་ཡི་ལོར་སྲུང་བརྩི་ཞུ་བཞིན། བོད་མི་ས་གནས་གང་ས་ནས་རྒྱ་གར་གཙོས་པའི་རྒྱལ་ཁབ་ཁག་ལ་ཐུགས་རྗེ་ཆེ་ཞུའི་ལས་འགུལ་སྣ་མང་སྤེལ་དང་སྤེལ་མུས་ཡིན་པ་རེད། འདས་ལོའི་ནང་གི་ཁྲིམས་བཟོ་དང་འབྲེལ་བའི་གནས་ཚུལ་ཆེ་ཁག་ནང་དུ། སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པའི་ཐོག་བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར་ཡོངས་སུ་གྲུབ་སྟེ། བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་དོན་ཚན་24་པ། དངུལ་དངོས་སོགས་ལྐོག་རྔན་སྤྲོད་ལེན་དང་བརྒྱུད་སྐུལ་ཐབས་ཤེས་ཞེས་པའི་ནང་གསེས་བདུན་པའི་ཐོག་ཆོལ་ཁ་གསུམ་གྱི་སྒྲིག་འཛུགས་དང་ཆོས་བརྒྱུད་ཁག་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྐྱིད་སྡུག་ཁག་བཅས་ཀྱིས་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་གཞི་འདོན་པ་དང་རྒྱབ་གཉེར་གསལ་བསྒྲགས་རིགས་བྱེད་མི་ཆོག་ཅེས་བཟོ་བཅོས་ཁྲིམས་འཆར་ལ་བགྲོ་གླེང་ལྷུག་པོ་གནང་བའི་མཐའ་མར། ངོ་ཡོད་སྤྱི་འཐུས་གསུམ་ཆ་གཉིས་ཀྱི་རྒྱབ་སྐྱོར་ཐོག་བཟོ་བཅོས་ཁྲིམས་འཆར་དེ་གཏན་འབེབས་བྱུང་ཡོད་པ་རེད། ད་ག་ནང་བཞིན་བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་དོན་ཚན་67་པ། སྲིད་སྐྱོང་གི་སྔོན་འགྲོ་དང་། དངོས་གཞིའི་འོས་བསྡུ་བྱ་ཕྱོགས་ཞེས་པའི་ནང་གསེས་བཞི་པར་བཟོ་བཅོས་ཁྲིམས་འཆར་བསྣམས་ཏེ། འོས་བསྡུའི་སྐབས་དབུས་འོས་བསྡུ་ལས་ཁང་ནས་སྲིད་སྐྱོང་གི་དངོས་གཞིའི་འོས་གཞི་གཉིས་ལས་མ་ཉུང་བ་གསལ་བསྒྲགས་བྱེད་དགོས་པ་དང་། གལ་ཏེ་འོས་གཞི་གཅིག་ལས་མེད་པ་དང་དེ་ལ་སྔོན་འགྲོའི་འོས་ཤོག་ཁྱོན་འབོར་གྱི་བརྒྱ་ཆ་51་ལས་མི་ཉུང་བའི་རྒྱབ་སྐྱོར་ཐོབ་ཡོད་ཚེ། ཁ་གཏད་མེད་པའི་སྲིད་སྐྱོང་ལ་འདེམས་ཐོན་བྱུང་བར་ངོས་འཛིན་གསལ་བསྒྲགས་བྱ་རྒྱུ་དང་། དེ་ལྟར་མེད་ཚེ། སྔོན་འགྲོའི་འོས་བསྡུ་བསྐྱར་དུ་བྱེད་དགོས། འོན་ཀྱང་སྔོན་འགྲོའི་འོས་བསྡུའི་སྐབས་འོས་མི་གཅིག་ལ་འོས་ཤོག་ཁྱོན་འབོར་བརྒྱ་ཆ་60་ཡན་ཐོབ་ཡོད་ཚེ། དངོས་གཞིའི་ལས་རིམ་འགྲོ་མི་དགོས་པར་སྲིད་སྐྱོང་ལ་འདེམས་ཐོན་བྱུང་བར་ངོས་འཛིན་གསལ་བསྒྲགས་བྱ་རྒྱུ་བཅས་ངོ་ཡོད་སྤྱི་འཐུས་གསུམ་ཆ་གཉིས་ཀྱི་ཐོག་ནས་གཏན་འབེབས་གནང་ཡོད་པ་རེད། བཙན་བྱོལ་བོད་མིའི་སྤྱི་ཚོགས་སྲ་བརྟན་རྒྱུན་འཁྱོངས་ལ་དམིགས་ནས་ལྔ་དང་50འི་རྒྱལ་སྤྱིའི་ལྷན་ཚོགས་ཤིག་སྤྱི་ཟླ་9་པའི་ཚེས་13་ནས་16་བར་ཉིན་གྲངས་བཞིའི་རིང་ལ་བཞུགས་སྒར་རྡ་རམ་ས་ལར་འཚོགས་པ་དང་། ང་ཚོ་དེ་དཔེ་ཆ་བ་དེ་ཚོ་ལ་ཅི་བཤད་ཡས་རེད། གོ་བ་དཔེ་ཐོག་ལྷག་ཟེར་ནས། ཕ་གི་དཔེ་ཆ་སྦྱོང་སྦྱོང་ནས་སོ་སོ་གི་རྒྱུད་ལ་ཚུར་མ་སྦྱར་ནས་ནི་དཔེ་ཆ་ནང་ལྷག་སོང་བ་ཡིན་ན་དེ་སྦྱོང་སྦྱོང་དེ་ཕན་ཐོགས་གོ་མ་རེད་བ་ད། དེ་ནི་རྣམ་པ་དང་དེ་རིང་འདི་ཚོགས་འདུ་ཚོགས་ཁར་ཕེབས་ནས་ད་ཉི་མ་བཞི་ཙམ་ཅིག་རེད། ཚོགས་འདུ་ཚོགས་ནས་ད་གང་ལྟར་ཅིག་རྣམ་དཔྱོད་བསྟན་དགོས་པ་རེད་དེ། རིགས་གཅིག་ད་བོད་མིའི་སྒྲིག་འཛུགས་དང་འབྲེལ་རིགས་གཅིག་གིས་གནང་དགོས་ཡ་ཆགས་དགོས་པ་རེད། རིགས་གཅིག་མང་བ་དེ་སོ་སོ་མཉམ་ཞུགས་བྱས་ནས་གནང་དགོས་ཡ་ཅིག་ཆགས་ཡ་རེད་མ་གཏོགས་སོ་སོ་ཕར་ཁ་ཁ་བསྡད་ཨ་ནི་ཕ་གི་ཁོ་ཟུར་ལ་ཅིག་ལྷག་བཞག་པ་འདྲ་བ་ཡིན་ན་ད་གོ་བ་དཔེ་ཐོག་ལྷག་ཟེར་ཡ་ནང་བཞིན་ཆགས་འགྲོ་གི་འདུག་བ། དེ་འདི་དེ་འདྲ་གི་ད་དགོས་དམིགས་ཚད་དང་ལྡན་པ་མ་ཡོང་ཡ་གི་དེ་ཆགས་དགོས་པ་རེད། དེ་འདི་ད་གང་ལྟར། ཁོ་འབྲེལ་ཡོད་ཀྱི་ཐོག་ནས་མཉམ་ཞུགས་བྱེད་ཐུབ་དགོས་ཡ། ཨ་ནི་སོ་སོ་གི་ཐོག་ནས་དེ་ལ་ཆ་ཤས་ལེན་ནས་ག་རེ་གནང་ཡ་འདུག་དེ་འདྲ་གི་དགོངས་པ་བཞེས་ཐུབ་ན་ཏན་ཏན་གྱི་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ད་ལོ་རྒྱུས་ནས་བྱས་བྱས་དེ་སྔ་རྒྱལ་པོ་ནས་བྱས་བྱས་དེ་ནས་བོད་ལུང་པ་ཤོར་བྱས་བཙན་བྱོལ་འབྱོར་བྱས་ལོ་60། དེ་ནས་གོང་ས་མཆོག་ནས་གསོལ་རས་གནང་བཞག་པའི་མང་གཙོ་ལམ་ལུགས། དེ་དང་དེ་བཞིན་ཉེ་ཆར་གོང་ས་མཆོག་ནས་བཀའ་སློབ་ག་རེ་གནང་གི་ཡོད་མེད། དེ་ནས་ང་ཚོ་མི་རིགས་ཀྱི་ངོ་བོ་ཆོས་རིག་གཞུང་སྐད་ཡིག་གལ་ཆེན་པོ་ཡིན་པ། ཨ་ནི་གཞོན་སྐྱེས་ཚོ་ལ་གཞི་རྩའི་ད་ཉིན་མོ་གསུམ་ལྷག་འདི་ནང་ལ་བཀའ་བསྡུར་ག་རེ་གནང་བ་ཡིན་པ་ཡིན་ན་ཡང་། མཐའ་མ་དེ་ལ་སོ་སོ་གནང་དགོས་ཡ་མང་ང་འདི་དགོངས་པ་བཞེས་ནས་དགོངས་ཚུལ་གསུང་དགོས་ཡ། ཕར་ཕེབས་པའི་སྐབས་ལ་ཡིན་ན་ཡང་ཨ་ནི་མང་ང་འདི་གནང་དགོས་ཡ་དེ་སོ་སོ་སྒང་ལ་བབས་ཀྱི་ཡོད་པའི་སྐོར་ནས་གསུངས་པ་དེ་ཐུགས་རྗེ་གནང་ཞུ་ཡ་ཡིན། ཟླ་ཉིན་ལོ་ཕྱི་ཟླ་10་པ་ལ་ལྔ་དང་50འི་མཁས་དབང་གི་ཚོགས་འདུ་ཐེངས་དང་པོ་དབྱིན་སྐད་ནང་ལ་ཡིན་ན། Flagship Forum། འདི་ཚོགས་པའི་སྐབས་ལ་རྒྱབ་གཉེར་ཆེ་ཤོས་དེ་ལོ་50་འཆར་གཞི་བཏིང་གི་ཡོད་ན་གཞོན་སྐྱེས་ཚོ་ན་གཞོན་ཚོ་གཙོ་བོ་ཆགས་བསྡད་ཡོད་དུས་ ན་གཞོན་དང་བོད་མིའི་སྒྲིག་འཛུགས་ཐག་ཉེ་བོ། སྤུ་གུ་ངུ་ན་ཨ་མ་ལབ་པ་ནང་བཞིན་དཀའ་ངལ་འཕྲད་དུས་སྒོ་རྡུང་ས། སོ་སོ་ཚགས་ཚུད་པོ་ཡོང་དུས་ཞབས་ཕྱི་ཞུ་ས་དེ་སྒྲིག་འཛུགས་དེ་ཆགས་ཀྱི་ཡོད་དུས། ལོ་50་ནང་ལ་སྐྱབས་མགོན་རིན་པོ་ཆེ་གིས་ཅིག་དགོངས་པ་བཞེས་པ་ནང་བཞིན་སྒྲིག་འཛུགས་དེ་ཧྲ་ཐག་ཐག་ཡོད་ན་བོད་དོན་བདེན་མཐའ་རང་བཞིན་གྱིས་སེལ་ཐུབ་ཡས་ཀྱི་གནས་སྟངས་ཅིག་ཆགས་ཀྱི་ཡོད་དུས། ང་ཚོའི་ལྔ་དང་50་འཆར་སྣང་དེའི་ནང་ལོགས་ལ་ཆ་ཤས་ཆེ་ཤོས་དེ་གཞོན་སྐྱེས་ཆགས་ཀྱི་ཡོད་དུས། དེ་རིང་གཞོན་སྐྱེས་123་འཛམ་བུ་གླིང་ཡུལ་གྲུ་ཁག་མ་འདྲ་ད་15་ནས་འདུག་ཕེབས་ཐུབ་ཡས་དེ་དཔེ་མ་སྲིད་དགའ་བོ་བྱུང་སོང་། ཡང་ཕྱི་ཟླ་8་པའི་ཚེས་17་ཉིན་བཞུགས་སྒར་རྡ་རམ་ས་ལར་ལྔ་དང་50་གཞོན་སྐྱེས་ཚོགས་འདུ། འབྱུང་འགྱུར་བོད་ཀྱི་མདུན་ལམ་ཞེས་པའི་ལྷན་ཚོགས་དང་པོ་དེ་ཡང་ཚོགས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་འདས་པའི་ལོའི་ནང་དུ་ཨ་མི་རི་ཀ་དང་ཡུ་རོབ། ཉི་ཧོང་དང་ཨོ་སི་ཀྲི་ལི་ཡ་སོགས་ཤར་ནུབ་གང་སར་ཆེད་ཕེབས་གནང་སྟེ། བོད་དོན་ཆེད་རྒྱལ་ཁབ་འདྲ་མིན་གྱི་མི་སྣར་མཇལ་འཕྲད་དང་ཞུ་སྐུལ་སོགས་གནང་བའི་ཁྲོད། 2018་ལོར་ཁེ་ན་ཌ་ཚུད་པའི་བྱང་ཨ་རིའི་ནང་ཐེངས་ཁ་ཤས་ཕེབས་ཤིང་། ཨི་ཛི་རེལ་རྒྱལ་ཁབ་ནང་དང་། ད་ག་ནང་བཞིན་ཧྥ་རན་སི་དང་། ཧྥ་རན་སི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་ཁག་ཅིག་དང་མཇལ་འཕྲད་གནང་བ་མ་ཟད། ཕྱི་ཟླ་5་པའི་ནང་དུ་འཇར་མན་ནང་དུ་ཕེབས་ནས་གྲོས་ཚོགས་ཀྱི་ཚོགས་གཞོན་ལྕམ་ཀློ་ཌི་ཡ་རོཐ་མཆོག་དང་། འཇར་མན་གྲོས་ཚོགས་སུ་མཇལ་འཕྲད་གནང་བ་དེ་འདྲ་ཡང་བྱུང་ཡོད་པ་རེད། ཡང་དེ་ག་ནང་བཞིན་ཨ་མི་རི་ཀ་སྤྱི་དང་ཡང་སྒོས་སུ་རྒྱལ་ས་ཝ་ཤིང་ཊོན་ཁུལ་དུ་ཐེངས་གཉིས་ལ་ཕེབས་ཤིང་། ཐེངས་དང་པོ་དེར་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་བོད་དོན་དམིགས་བསལ་འབྲེལ་མཐུད་པ་བསྐོ་གཞག་ཡོང་ཐབས་ཆེད་དང་། ཐེངས་གཉིས་པ་དེར། རོགས་དངུལ་འབྲེལ་བ་དང་། གཞན་ཡང་བོད་ནང་དུ་ཕར་འགྲོ་ཚུར་འོང་གི་ཁྲིམས་འཆར་དེའི་ཐོག་ལ་ཤུགས་སྣོན་བསྐྱོན་པར་ཕེབས་པ་ཞིག་ཀྱང་ཆགས་ཡོད་པ་རེད། གང་ལྟར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཨ་མི་རི་ཀ་དང་ཡུ་རོབ་སོགས་སུ་ཆེད་ཕེབས་སྐབས། བྱང་ཨ་རིའི་སྐུ་ཚབ་དོན་ཟུར་སྤེན་པ་ཚེ་རིང་ལགས་ཀྱིས་འཕོ་འགྱུར་དང་འབྲེལ་བའི་ཐད་ལ་བོད་མི་མང་ཚོགས་ཁྲོད་ནས་ས་ཚིགས་ཁ་ཤས་སུ་ངོ་རྒོལ་ཞུས་ཡོད་པ་དང་། དེ་མཚུངས་ཀྱི་ས་ཚིགས་མང་པོ་ཞིག་ཏུ་ཁོང་ལ་རྒྱབ་སྐྱོར་དང་དགའ་བསུའི་རྣམ་པ་ཡང་གསལ་པོར་བསྟན་ཡོད་པ་རེད། སྤྱི་ཟླ་12་ཀྱི་ཚེས་1་ཉིན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་སྤྱི་འཐུས་ཚོགས་གཙོའི་དུས་ཡུན་ལོ་གཉིས་དང་ཕྱེད་ཀ་རྫོགས་གནང་སྟེ། སྤྱི་འཐུས་པད་མ་འབྱུང་གནས་མཆོག་གིས་དབུས་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་ཞིབ་པ་ཆེ་བ་བཀའ་བརྒྱུད་དོན་གྲུབ་མཆོག་གི་དྲུང་ནས་མཛད་ཁུར་དམ་འབུལ་བཞེས་གནང་ཡོད་པ་རེད། སྲིད་སྐྱོང་མཆོག་གིས་2018་ནང་ལ་ཕྱི་རྒྱལ་ས་ཁུལ་མང་པོར་ཕྱོགས་ཕེབས་གནང་བའི་ཁྲོད། ཕྱི་ཟླ་2་པའི་ནང་ཉི་ཧོང་གྲོས་ཚོགས་སུ་ཆེད་ཕེབས་གནང་ཡོད་པ་དང་། སྲིད་སྐྱོང་མཆོག་གིས་ཉི་ཧོང་ནང་དུ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་90་ཡོད་པས། དེ་ནི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་མང་དག་ཅིག་ཡོད་པའི་ནང་ནས་ཆེ་ཤོས་དེ་ཆགས་ཡོད་སྟབས། བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུས་གནང་བཞག་ཡང་ད་ག་ནང་བཞིན་སྲིད་སྐྱོང་མཆོག་གིས་ལྷོ་ཨ་ཧྥེ་རི་ཁའི་ནང་དུ་ཇོ་ནེས་བྷག་གྲོང་ཁྱེར་དུ་ཐེངས་དང་པོར་ཕེབས་པ་དང་། དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཁུལ་དེར་ཕེབས་པ་ཐོག་མ་དེ་ཆགས་ཡོད་པ་རེད། སླར་ཡང་རྣམ་པ་ཚོར་ཕྱི་ལོ་2019་ལོ་གསར་དུ་ཚེས་པའི་འདིའི་ཐོག་ལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དབུ་ལས་ཡོངས་ཀྱི་ཚབ་ཞུས་ནས་བཀྲ་ཤིས་པ་དང་ནད་མེད་པ། བྱ་བ་ལམ་འགྲོ་ཡོང་བའི་སྨོན་འདུན་ཞུ་རྒྱུ་ཡིན། ང་ཚོའི་ལེ་ཚན་འདི་གཟིགས་པར་ཐུགས་རྗེ་ཆེ།